འདི་ལ་ཉེས་འཛུགས་ཡོད་པ་དེ་ཚེ་རིང་ལགས་ནས་ཉེས་མེད་གསུངས། དེ་ཡང་གསལ་བཤད་བྱས་ན་གང་ཟེར། སྲུང་སྐྱོབ། འདི་རེད་ད། སོ་ཐར་སྡོམ་པ་དེ་སོ་ཐར་སྡོམ་པའི་མཚན་ཉིད་དེ་ཡིན་ས་རེད་ད། ཨ་ལེ་ལེ་དེ་དུས་འཁོར། ད་སོ་ཐར་སྡོམ་པའི་གི་སྤྱིའི་དོན་དང་ཡན་ལག་དེ་གཉིས་རེད་བ། གཉིས་ནང་ལོགས་ནས་ག་རེ་ད། སྤྱིའི་དོན་སྤྱིའི་དོན་དེ་རེད། དབྱེ་བ་བསྡུ་བ། མ་རེད་མ་རེད། དབྱེ་བསྡུ་མཚན་ཉིད་སྒྲ་བཤད་དང་། དབྱེ་བསྡུ་མཚན་ཉིད་སྒྲ་བཤད་དང་རྒྱུ་རྐྱེན་འབྲས་བུ་ངོ་བོ་དང་གནས་ཚུལ་བཅས་པའི་ལན་རྣམས་སོ་ཟེར་དུ་མ་དོན་ཡོང་ད། སྤྱིའི་དོན། སཱ་ལའི་མེ་ཏོག་ཕྲེང་མཆོག་ལས་ཟེར། ཕྲེང་མཆོག་ལས་འོས་པའི་ཆ་ནས་གོས་ཅན་དང་ལས་བྱེད་པ་ནི་མི་ཐུབ་ཅིང་འདི་ལ་ཉེས་འཛུགས་ཡོད་པ་དེ་ཚེ་རིང་ལགས་ནས་ཉེས་མེད་གསུངས། གསལ་པོ་བྱས་ནས་གོ་མ་སོང་། རིན་པོ་ཆེ་ཡག་པོ་ ཨ་ལས་སཱ་ལའི་མེ་ཏོག་ཕྲེང་མཆོག་ལས་འོས་པའི་ཆ་ནས་གོས་ཅན་དང་ལ་འདི་ལ་ཉེས་འཛུགས་ཡོད་པ་དེ། སཱ་ལའི་མེ་ཏོག་ཕྲེང་མཆོག་ལས་འོས་པའི་ཆ་ནས་གོས་ཅན་དང་ཨ་ལས་ལས་ད་དེ་དེ་ཡ་གི་གང་ལ་ཡང་། ད་ཡང་དེ་ད་དེ་ཆོ་གའི་སྐབས་སུ་རེད། དུས་དེ་མ་རེད་དུས་དེ། ཡང་ད་ཆོ་ག་སྐབས་སུ་ར། ད་རྒྱུ་དེ་ས་རྒྱུ་དེ་ལ་ས་བཅད་ག་ཚོད། རྒྱུ་ལ་ཡིན་པས། ད་རྒྱུ་ག་སུ་ར། ད་རྒྱུ་ ས་བཅད་ག་རེ་གསུངས་ཡིན་རིན་པོ་ཆེ། རྒྱུ་ག་དུ་རེ་ལ་ཡིན་པས། ཨ་ལས། ག་རེ་རེད་ན་ཡ། ཨ་ལས་ད་དེ་ལ་སོ་སོར་ཐར་པའི་སྡོམ་པ་དེ་ལ་ས་བཅད་ག་ཚོད་དང་། གོ་མ་དེ་རིན་པོ་ཆེ་གསལ་པོ་བྱས་ནས། བདུན་ཡོད་ར། ད་ས་བཅད་རུ་པ་བདུན། བདུན་བདུན་བདུན། ག་རེ་ལ། ད་ལྟ་རྒྱུ་ག་ཚོད་ཤེས་གོ་ར་ལས་དེ། ད་ལྟ་དེ་རྒྱུ་ག་ས་བཅད་རུ་པ་བདུན་ཡོད་བདུན། བདུན་བདུན་བདུན་བདུན། སྡོམ་པའི་སྤྱི་དོན་དང་དེ་ལ་ དབྱེ་བསྡུ་མཚན་ཉིད་སྒྲ་བཤད་དང་རྒྱུ་རྐྱེན་འབྲས་བུ་ངོ་བོ། མཚན་ཉིད་སྒྲ་བཤད་དང་རྒྱུ་རྐྱེན་འབྲས་བུ་ངོ་བོ་དང་གནས་ཚུལ་བཤད་པའི་ལན་རྣམས་སོ། འོ་དེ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 ་རེད། ད་དེ་ས་བཅད་ག་ཚོད་ཡོད་དེ་ལ། 10་ཡོད་རེད་10། 10། 10་འདུག་ནང་གསེས་ས་བཅད་དགུ། ངོ་ལ་ཡོད་ནོར་བ་10། ད་དེ་ནང་གསེས་ས་བཅད་དགུ་དེ་ཤོག་ཡ། འདི་ནི་ཞི་དྲག་བཤད་པ་ད་དེ་གཉིས་དེ། འོ་དེ་རེད། ད་ཡི་གེ་གཉིས་པ་དེར་བྲིས་ར། གཉིས་པ་ཟེར་ན། འཇུག་པའི་ཡན་ལག་གཞུང་དོན་དངོས་དང་མ་ར། མ་རེད་མ་རེད་མ་རེད། མ་རེད། ཁ་སང་དེ་རེད། འཇུག་པའི་ཡན་ལག་གཞུང་དོན་དངོས་ཟེར་ར། བརྗོད་བྱ་ངེས་པར་འབྱུང་བའི་ཚུལ་བསྟན་པ། བརྗོད་བྱ་ཚུལ་ཁྲིམས་ཞེས་པ། སྐུ་གསུམ་བརྗོད་བྱ་ཚུལ་ཁྲིམས་ལ་གཉིས་པ་གཅིག་ཡོད་དེ། ཡ་ཡ། ད་དེ་ཡ་གཉིས་པ་གཞུང་གི་བསྟན་ས་ཡ་དེ་ལ་ས་བཅད་ག་ཚོད་ཡོད་ད། གཅིག་གཅིག་གཞུང་གི་བསྟན་མ་རེད་ད། མ་རེད་གཞུང་གི་བསྟན་མ་རེད། གཞུང་གི་བསྟན་རེད་རེད། ད་གཞུང་གི་བསྟན་ས་མ་གཞུང་གི་དོན་དེ་ལ་ས་བཅད་ག་ཚོད་ཡོད། གཅིག་གཅིག་གཅིག་གཉིས། གཉིས་གཉིས་གཉིས། གཉིས་རེད། གཅིག་འཇུག་པའི་ཡན་ལག་གཞུང་ག་ས་དགོས་དོན་དགོས་དོན། འཇུག་པའི་ཡན་ལག་དེ་ལ་གཞུང་དོན། འཇུག་པའི་ཡན་ལག་གཞུང་དོན་དགོས་དོན། འཇུག་པའི་ཡན་ལག་གཞུང་དོན་གཉིས་གཉིས་རེད། གཅིག་མ་གཏོགས་ཡོད་མ་རེད། གཅིག་མ་གཏོགས་ཡོད་མ་རེད། མཉམ་དུ་འཇུག་པའི་ས་བཅད་དེ། གཅིག་རེད་གཅིག་འཇུག་པའི་ཡན་ལག་གཞུང་དོན་དངོས་ཡིན་ལ། འཇུག་པའི་དགོས་དོན་དངོས། ད་ལྟ་དེའི་སྐབས་སུ་ནི་སོ་ཐར་སྡོམ་པའི་སྤྱིའི་དོན་མ་ཤེས་དགོས་ར་རེད། རེད་རེད་རེད། ད་སོ་ཐར་སྡོམ་པའི་སྤྱིའི་དོན་ཤེས་ས་མ་ཡིན་པ་དེ། སོ་ཐར་སྡོམ་པའི་སྤྱིའི་དོན་དེ་ལ་ཡ་ཨ་ནི་10་བཞག་ར། 10་རེད། རེད་རེད། 10་རེད་སོང་ད་ལྟ། ངོ་ལ་ཡ་རྣམ་པ་10། ད་དེ་10་ཟེར་ཡ་མ་ཡིན་པ་དེ་ཡ་དེ་10་བསྟན་པའི་སྡོམ་དེ་ངོས་བཟུང་བ་མིན་པས། དབྱེ་བསྡུ་མཚན་ཉིད་སྒྲ་བཤད་ དང་རྒྱུ་རྐྱེན་འབྲས་བུ་ངོ་བོ་དང་གནས་ཚུལ་བཤད་པའི་ལན་རྣམས་སོ། ད་དེ་ཟེར་ཡ་མ་ཡིན་པ་དེ་ཡ་དང་པོ་དབྱེ་བ་ར་རེད། རེད་རེད། དབྱེ་བ་ཟེར་ཡ་མ་ཡིན་པ་དེ་དབྱེ་བ་བསྟན་པའི་སྡོམ་དེ་ངོས་བཟུང་བ་མིན། དབྱེ་བ་རབ་བྱུང་སྡེ་ལྔ་སྟེ། དགེ་བསྙེན་ཕ་མ་དང་བཅས། བསྙེན་གནས་སྡོམ་པ་དང་བཅས། སོ་སོར་ཐར་པའི་སྡོམ་པ་བཞི། ད་ཡང་འགྲོ་ག་དེའི་དུས་ཤིག་སྨྲས་པས་ན་བསྙེན་གནས་ཐ་མ་གཉིས་མི་འབྱེད། དུས་ཡུན་ཐུང་ཞིང་སྨྲས་པས་ན་བསྙེན་གནས་སྡོམ་པ་གཉིས་མི་འབྱེད། ཨོ་ཡ། དབྱེ་བསྡུ་མཚན་ཉིད་སྒྲ་བཤད་དང་རྒྱུ་རྐྱེན་འབྲས་བུ་ངོ་བོ་དང་གནས་ཚུལ་བཤད་པའི་ལན་རྣམས་སོ་ཟེར་ར། དུས་ཡུན་ཐུང་ཞིང་སྨྲས་པས་ན་བསྙེན་གནས་ཕ་མ་གཉིས་མི་འབྱེད། དབྱེ་བསྡུ་མཚན་ཉིད་ག་ས་དབྱེ་བ་རབ་བྱུང་སྡེ་ལྔ་དང་དགེ་བསྙེན་ཕ་མའི་སྡོམ་པ་གཉིས། བསྙེན་གནས་སྡོམ་པ་དང་བཅས་པ་སོ་སོར་ཐར་པའི་སྡོམ་པ་བརྒྱད་སོ། ད་དེ་གསུངས་ས་མ་ཡིན་པ་དེ་ཡ་ད་དེ་ཡ་དེ་སོ་ཐར་རིགས་བརྒྱད་བྱས། ཨོ་དེ་སོ་ཐར་རིགས་བརྒྱད་དེ་རེད་བ། སོ་ཐར་རིགས་བརྒྱད་དེ། དབྱེ་བ་དེ་ལ་སོ་ཐར་རིགས་བརྒྱད་ཡོད། དགེ་སློང་ཕ་མ་གཉིས། དགེ་ཚུལ་ཕ་མ། དགེ་སློང་ཕ་མ་གཉིས། དགེ་སློང་ཕ་མ་གཉིས། དགེ་ཚུལ་ཕ་མ་གཉིས། དགེ་སློང་མ། ཨ་ནི་ཁྱིམ་པའི་ཕྱོགས་ཀྱི་སྡོམ་པ་གསུམ་རེད་ད། བསྙེན་གནས་སྡོམ་པ་དང་སོ་སོར་ཐར་པའི་སྡོམ་པ་བརྒྱད་ལ་ར་རེད། རེད་རེད། དགེ་བསྙེན་ཕ་མ་གཉིས། བསྙེན་གནས་ཀྱི་སྡོམ་པ། སྡོམ་པ་དང་གསུམ། འོ་དེ་བརྒྱད་དེ་རེད། བརྒྱད་བརྒྱད། ད་དུས་ཡུན་ཐུང་ཞིང་སྨྲས་པས་ན་བསྙེན་གནས་ཕ་མ་གཉིས་མི་འབྱེད་ཟེར་དེ། འོ་དེར་དེ་བསྙེན་གནས་ཀྱི་སྡོམ་པ་དེ་ལ་དུས་ཡུན་ཐུང་བ་དང་ཕ་མ་གཉིས་ཀྱི་སྡོམ་པ་མེད་པ་ཡིན་ཙང་། སོ་ཐར་སྡོམ་པ་བརྒྱད་ཡིན་ནོ་ན་སྨྲས་པ་ བསྙེན་གནས་ཕ་མ་གཉིས་ཟེར་ནས་དབྱེ་བ་བཞག་གི་མ་རེད་ཟེར། གཉིས་མི་འབྱེད་ཟེར།